ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨའི་ར་ལན་ཡུལ་གྱི་ནང་ལ་ལོ་ངོ་30་ཙམ་སོང་བའི་དྲག་པོའི་འཐབ་འཁྲུག་ཞིག་མཇུག་སྒྲིལ་བྱེད་པའི་ཞི་བའི་གྲོས་མཐུན་དེ་བཞག་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ་ཨའི་ར་ལན་ཡུལ་གྱི་གྲོང་ཁྱེར་བེ་ལི་ཧྥ་སི་ལ་ཕེབས་ཐོན་གནང་བའི་སྐབས། གསར་འགོད་པའི་བཀའ་འདྲིར་སྲིད་འཛིན་ཇོ་བྷའི་ཌེན་གྱིས། ཨའི་ར་ལན་གྱི་འཐབ་འཁྲུག་དཀའ་རྙོག་འདིའི་ནང་ལ་འབྲེལ་གཏོགས་ཕྱོགས་ཚང་མའི་བསམ་ཚུལ་ལ་གསན་འཇོག་གནང་རྒྱུ་ཡིན་པ་ལས། ཕྱོགས་སུ་ཞིག་གི་ཐོག་ལ་གནོན་ཤུགས་སྤྲོད་འཆར་མེད་ཅེས་གསལ་བཤད་གནང་ཡོད་པ་རེད། ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱི་གཟིགས་སྐོར་འདི་ནི་ཨའི་ར་ལན་གྱི་གནད་དོན་འདིའི་ཐོག་ལ་སྲིད་དོན་གྱི་འགལ་ཟླའི་འཐབ་རྩོད་དང་ཆབ་སྲིད་ལྡོག་ཕྱོགས་པ་ཚོས་སྐབས་རེ་དྲག་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས། ལོ་ངོ་25འི་སྔོན་དུ་Good Fridayའམ་རེས་གཟའ་པ་སངས་བཟང་བའི་གྲོས་མཐུན་ཞེས་འབོད་པའི་ཞི་བའི་མཐུན་གྲོས་དེ་སོར་གནས་དོན་འཁྱོལ་ཡོང་མིན་གྱི་ཐད་ལ་དཀའ་ཚེགས་ཆེ་བའི་དུས་སྐབས་ཤིག་ནང་ཕེབས་ཀྱི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་གཟིགས་སྐོར་འདིའི་སྔ་ནུབ་ཏུ་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ལན་ཌོན་ཌེ་རི་གི་ནང་ལ་ཞི་བའི་གྲོས་མཐུན་འདི་ལ་ངོ་རྒོལ་བ་ཚོས་བདེ་འཇགས་ཉེན་རྟོག་པའི་རླངས་འཁོར་ལ་འབར་རྫས་ཀྱི་གཏོར་རྒོལ་བྱས་པ་སོགས་ཀྱི་དྲག་ཟིང་གི་གནས་ཚུལ་ཆེན་པོ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁེར་པི་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱུན་རིང་ནས་ཞི་བའི་གྲོས་མཐུན་འདི་ལ་རྒྱབ་སྐྱོར་གནང་ཡོད་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་དྲག་ཟིང་གི་གནས་ཚུལ་བྱུང་ཡོད་ཀྱང་། བྱང་ཕྱོགས་ཨའི་ར་ལན་གྱི་བདེ་སྲུང་དམག་མིས་བདེ་འཇགས་སླར་གསོ་གནང་ཐུབ་ཡོད་རེད། ཞི་བའི་མཐུན་གྲོས་འདི་ཡིས་བྱང་ཕྱོགས་ཨའི་ར་ལན་མི་མང་གི་ཚོར་བའི་ནང་ལ་འགྱུར་བའི་གྲུབ་འབྲས་བཟང་པོ་བྱུང་ཡོད་རེད། ཉེ་ཆར་དྲག་ཟིང་གི་གནས་ཚུལ་དེ་དག་བྱུང་བར་ལྟོས་མེད་ཀྱིས། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་གིས་སྲིད་འཛིན་ཇོ་བྷའི་ཌེན་ལ་ཕེབས་བསུ་གནང་སྟེ། 1998་ཀྱི་ལོ་ལ་ཞི་བའི་མཐུན་གྲོས་འདིའི་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་བིལ་ཀིན་ཊོན་གྱིས་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་གྲོས་མཐུན་འདི་ལ་རྒྱབ་སྐྱོར་གནང་ཡོད་པ་རེད། འོན་ཀྱང་ཞི་བའི་གྲོས་མཐུན་འདིའི་ཆ་ཤས་གལ་ཆེན་ཏེ། ཨའི་ར་ལན་གྱི་ཤོག་ཁག་གཉིས་ཀྱི་དབར་ལ་སྲིད་དབང་མཉམ་སྤྱོད་ཀྱི་ཆ་རྐྱེན་དེ་ལ། དབྱིན་ཡུལ་ལ་དགའ་ཞེན་ཅན་གྱི་ཤོག་ཁག་གིས་མོས་མཐུན་བྱེད་ཀྱི་མེད་པའི་རྐྱེན་གྱིས། སྲིད་དོན་གྱི་ཚོར་སྐྱེན་ཆེ་བའི་གནས་སྟངས་ཤིག་གི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟིགས་སྐོར་དེ་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་ཁྱིམ་ཚང་གི་མི་རྒྱུད་ཨའི་ར་ལན་ནས་ཡིན་པ་དང་། ཁོང་གིས་ཉི་མ་གསུམ་གྱི་རིང་ལ་ལྷོ་ཕྱོགས་ཨའི་ར་ལན་གྱི་ནང་ལ་ཁོང་རང་གི་ཁྱིམ་ཚང་གི་མེས་པོ་རྣམས་ཀྱི་བཞུགས་གནས་ཁག་ཏུ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་ནི་ལོ་ངོ་10་ལྷག་ཙམ་གྱི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་བྱང་ཕྱོགས་ཨའི་ར་ལན་གྱི་ནང་ལ་གཟིགས་སྐོར་གནང་མཁན་ཐོག་མ་དེ་ཡིན་པ་རེད། དེ་ལྟར་ན་ཡང་སྲིད་འཛིན་ཇོ་བྷའི་ཌེན་གྱི་གཟིགས་སྐོར་དེའི་དམིགས་ཡུལ་གཙོ་བོ་དེ་ནི་ཨའི་ར་ལན་གྱི་གནད་དོན་དང་འབྲེལ་ཡོད་སྲིད་དོན་ཚོགས་པ་ཁག་ལྔའི་སྐུ་ཚབ་ཚོ་དང་མཇལ་འཕྲད་གནང་སྟེ། ཞི་བའི་གྲོས་མཐུན་དེ་སླར་གསོ་རྒྱུན་གནས་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་རེད། དེ་ཡང་ལོ་ངོ་30འི་སྔོན་དུ་དབྱིན་ཇིའི་ཆ་ཤས་སུ་གནས་རྒྱུར་འདོད་མོས་བྱེད་མཁན་གཅིག་སྒྲིལ་མཐུན་ཕྱོགས་ཚོགས་པ་ཁག་དང་། ཡང་ཨའི་ར་ལན་དང་མཉམ་དུ་ཆིག་སྒྲིལ་བྱ་འདོད་ཡོད་པའི་རྒྱལ་ཞེན་རིང་ལུགས་ཤོག་ཁག་གཉིས་ཀྱི་དབར་ལ། 1998་ཀྱི་ཕྱི་ཟླ་4་པའི་ཚེས་10འི་ཉིན་མོ་ཞི་བའི་གྲོས་མཐུན་ཞིག་བྱུང་བ་ནས་བཟུང་། བྱང་ཕྱོགས་ཨའི་ར་ལན་གྱི་ནང་ལ་ཡུལ་མིའི་འཚོ་བའི་ནང་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཆེན་པོ་བྱུང་ཡོད་པ་རེད། ཨ་མི་རི་ཀས་བར་འདུམ་གནང་བ་དང་། དེ་བཞིན་དབྱིན་ཇི་དང་ཨའི་ར་ལན་གཞུང་གཉིས་ཀྱིས་མོས་མཐུན་གཏན་འབེབས་གནང་བའི་ཞི་བའི་གྲོས་མཐུན་དེ་ཡིས། ལོ་ངོ་30་ལྷག་ཙམ་སོང་བའི་ཆོས་ལུགས་འཐེན་འཁྱེར་གྱི་དྲག་འཐབ་ཟིང་འཁྲུག་གི་གནས་སྟངས་ཚབས་ཆེ་ཞིག་མཚམས་འཇོག་གནང་ཐུབ་ཡོད་ཀྱང་། ལོ་ངོ་25་ཙམ་གྱི་རྗེས་སུ་ད་ཆ། དབྱིན་ཇིས་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱས་པའི་རྐྱེན་གྱིས་ཚོང་འབྲེལ་དང་མི་འབོར་གནས་སྤོ་སོགས་ཀྱི་རྒྱུ་མཚན་ཁག་ལ་བརྟེན་ནས་སླར་ཡང་སྲིད་དོན་གྱི་གནས་སྟངས་བརྟན་ལྷིང་མེད་པ་དང་། དྲག་ཟིང་གི་གནས་ཚུལ་ཇེ་མང་དུ་སོང་བའི་དུས་སྐབས་ཤིག་གི་ནང་ལ། ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟིགས་སྐོར་དེ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།